ཡ། འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ད་ད་རེས་རྣམ་པ་ཚོ་ཡང་ཁ་ཤས་ཅིག་ད་མཆན་གྱི་ཐོག་ནས་ཡ་ཅིག་ཞུས་ན་བསམ་ཟེར་བ། ད་མཆན་དེ་ཚོ་དངོས་གནས་ཀྱི་ཡུ་ཊུབ་ནང་མ་རྒྱབ་པ་བྱས་ཡང་སྒེར་ལ་ཡ་མཆན་ཁ་ཤས་ཅིག་སླེབས་ཡོང་གི་འདུག་ར། ད་དེ་ཚོ་དོགས་འདྲི་དེ་ཡང་གསལ་བོ་ཅིག་བཟོས་ན་བསམ་སོང་། ད་དང་པོ་དེ་རྣམ་པ་ཚོ་ངས་ག་དུས་ཡིན་ན་ཞུ་གི་ཡོད་རེད་བ། ཚིག་ལ་མ་ལྟ་རོགས་བྱེད། དོན་ལ་ལྟ། དེ་ཞུ་གི་ཡོད་རེད་བ། ད་ང་ཚོ་ཚང་མ། ཨ་ནི་ངེད་ཀྱི་སྐད་ཆ་བཤད་པའི་གི་བརྒྱུད་རིམ་གྱི་ནང་ལ་དུས་རྒྱུན་དུ་ངེད་ཀྱིས་འདི་འདྲའི་ད་ཅིག་གཏམ་དཔེ་འདྲ་བོ་ཆུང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 ་དེ་འདྲ་བཞག་གི་ཡོད། དེ་ཚོ་ལ་ཡ་དོན་དག་དེ་ཚོ་གོ་བ་ལེན་ཐུབ་པ་ཡིན་ན་ངེད་ཀྱི་སྐད་ཆ་བཤད་པའི་གི་ཨ་ནི་བརྒྱུད་རིམ་གྱི་ནང་ལ་ཨ་ནི་འདི་གཏམ་དཔེ་འདི་ལེན་བྱས་ཨ་ནི་བསམ་བློ་བཏང་ཡ་ཡང་ཁྱད་པར་ཅིག་འགྲོ་གི་ཡོད་རེད་བ། ད་ངས་ཁ་སང་བཤད་བཞག་རྒྱུ་འདི་རྡོག་རྡོག་བཤད་པ་ཡིན་ན་ཁ་སང་འདི་རེད་བ། རྣམ་པ་ཚོ་དོན་རྟོགས་ཡོད་པ་ཡིན་ན་ག་རེ་བཤད་དགོས་རེད་ལབ་པ་ཡིན་ན། ཨ་ནི་སྲིད་སྐྱོང་ཟེར་མཁན་དེ་སུ་འཁོད་པ་ཡིན་ན་རོ། འདི་ལ་སྐྱོན་བརྗོད་བྱེད་ཡ་འདི་ཁོ་འགྲོ་སྟངས་རེད། དམངས་གཙོའི་རིང་ལུགས་ནང་འགྲོ་སྟངས་རེད། གཅིག་འདི་རེད། གཉིས་པ་འདི་ད་ད་ལོ་འོས་ཤོག་འོས་མི་མེད་པ་འདི་འདྲའི་ག་འདྲ་རེད་ལབ་ནས་ཡ་མཚན་པོ་ཧང་སང་ཡ་དང་གད་མོ་ཤོར་ཡ་དང་འདི་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་རོ། སྟབས་ལེགས་པ་ཅིག་ལ་ཡ་ད་དེ་འདྲས་ཅིག་བཤད་ཡོང་དུས་སྒང་ལ་ཡང་མི་སྐད་མཚམས་ལ་ཡ་སེམས་ཤུགས་འཕར་ནས་དོན་གཉེར་ཡོང་སྲིད་ཀྱི་རེད་རོ། ད་ཁ་སང་ངེད་ཀྱི་བི་ཌི་ཡོ་འདི་མཐོང་ཡོད་མ་རེད། ད་རེས་མཐོང་སོང་རོ། ཨ་ནི་ད་ལྟ་སྐལ་རྡོར་ལགས་ཡ་འོས་མི་ལ་ཡ་སྲིད་སྐྱོང་གི་འོས་མི་ལ་བཞེངས་ཡ་ཡིན་པ་འདི་གཏན་འཁེལ་བཞག་འོ་ད་འདི་ལ་ཡ་བྱོན་པ་ལེགས་ཞུ་ཡ་ཡིན། དང་པོ་འདི་ལ་རོ། འདི་གཅིག་བྱས། གང་མང་མང་དོན་བྱས། ཨ་ནི་ང་ཚོའི་གི་ཀོམ་པི་ཊི་ཤན་ལབ་ཀྱི་རེད་བ། དེ་འདྲའི་ཡོད་ཐུབ་པ་ཡིན་ན་དངོས་གནས་དོན་དང་ལྡན་པ་ཅིག་ཨ་ནི་དམངས་གཙོའི་རིང་ལུགས་ཅིག་ཨ་ནི་ད་ལུང་པ་ཅིག་ང་རང་ཚོ་གི་མི་རིགས་འདི་དེ་འདྲའི་ཅིག་གི་ཡར་ཐོན་ཅིག་ལ་ཡ་མིག་དཔེ་ལྟ་དགོས་ཀྱི་རེད་བ། འོ་འདི་ཅིག་ཆགས་ཀྱི་ཡོད་རེད། ད་གཉིས་པ་འདི་ཨ་ནི་མཆན་གྱི་ནང་ལ། སྒེར་ལ་ཟུར་འབྲེལ་བྱེད་ཀྱི་འདུག་ཨོ་ད་ཁྱེད་རང་གིས་འདི་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་འདི་སྒང་ལ་ཨ་ནི་ཅིག་གི་ཞུ་ཅིག་བསྟོད་ར་དང་ཆོས་བརྒྱུད་སྤྱི་འཐུས་འདི་ཚོ་ཨ་ནི་བོད་ཡིག་མ་གཏོགས་ཤེས་ཀྱི་ཡོད་མ་རེད། བདེན་པ་རེད། བོད་ཡིག་འདི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ནས་དབྱིན་ཇི་ཡོད་ན་ད་འདི་ལས་ཡག་པ་ལས་པོ་ཡིན་ཊི་ཆགས་ཀྱི་ཡོད་རེད་ད་རོ། Cherry on top. པ་ལས་པོ་ཡིན་ཊི་ཆགས་ཀྱི་ཡོད་རེད། ཡིན་ན་གལ་ཆེ་ཤོས་འདི་སྤྱི་འཐུས་མ་མཐའ་ལ་རོ་བོད་ཡིག་ཚད་ལྡན་ཅིག་མེད་པ་ཡིན་ན་ཁ་ཤས་ནི་སྨྱོ་ཆུ་དགུ་ཆུ་འདི་འདྲའི་ཡར་ལངས་ཡོང་གི་འདུག་བོད་ཡིག་མ་ཤེས་མཁན་དབྱིན་ཇི་ཡག་པོ་ཁྱ་ར་ཁྱོ་རེ་ཀྱོག་ཀྱོག་ཆག་ཀྱོག་བྲིས་བསྡད་མཁན་འདི་འདྲ་འདི་ཚོ་སྤྱི་འཐུས་ལངས་ཡོང་འདུག་གད་མོ་ཤོར་ཡ་རེད། ད་ཀུན་གྱི་སྤྱི་འཐུས་ལབ་དེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད་ས་ར། ཁ་རྒྱག་པ་བཤད་ཡ་གཅིག་པུ་ཅིག་ཡིན་འགྲོ་བསམ་གྱི་ཡོད་ས་ར། ཡ་གི་སྤྱི་འཐུས་ཀྱི་ར་བ་ནང་སླེབས་ཚར་ན་བོད་ཡིག་ཚིག་གཉིས་ཀློག་སྟངས་མ་ཤེས་ན་ཞབས་འདྲེན་ཞུ་ར་ད། བོད་ཡིག་མ་ཤེས་མཁན་དེ་འདྲ་ལངས་ཀྱི་འདུག་ཁ་ཤས་དབྱིན་ཇི་ད་ཆག་ཀྱོག་མ་ཤེས་ཀྱི་ཡོད་མ་རེད། དེ་འདྲའི་སྨྱོ་ཆུ་དགུ་ཆུ་དེ་འདྲ་འདུག་བ་ད། ཡ་མཚན་པ་ལ་དཀོན་མཆོག་གསུམ་ད་དེ་ཚོ་དངོས་གནས་ཡ་མཚན་པོ་རེད། རེད་ད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་ཨ་ནི་ཁྱེད་རང་ཚོ་གིས་ཕྱོགས་ཞེན་བྱེད་ཀྱི་འདུག་ལབ་པ་ཡིན་ན་སྤྱི་འཐུས་ར་བ་འདི་གི་ནང་ལ་རོ། ཨ་ནི་ཕྱོགས་ཞེན་གཉིས་ནི་དང་པོ་ནས་གཉིས་ཆགས་བསྡད་ཡོད་རེད་ད། འདི་ལ་ཁོ་བཟོ་བཅོས་རྒྱག་ཡ་ཅིག་ལྷག་ཡོད་མ་རེད། ད་ག་རང་ཡོད་རྒྱུ་འདི་བཟོ་བཅོས་རྒྱག་ཡ་ལྷག་ཡོད་མ་རེད། ཡིན་ནའི་ད་བཟོ་བཅོས་རྒྱག་ཡ་ག་རེ་ལྷག་ཡོད་རེད་ལབ་ན། ང་ཚོས་ཀྱི་རྣམ་དཔྱོད་བེད་སྤྱོད་བཏང་ནས་སོ་སོ་གི་གདམ་ཡ་འདི་མི་འདི་རེད། ད་དོན་དང་ལྡན་པ་མི་ཅིག་བྱས་ཙང་གདམ་སྟངས་ག་འདྲ་གདམ་དགོས་རེད། མི་གི་རྒྱབ་ལྗོངས་ལོ་རྒྱུས་ཚང་མ་བལྟས་བྱས་གདམ་དགོས་རེད་ཟེར་ཡ་འདི་དོན་འདི་འདི་རེད། ད་དང་པོ་བཤད་ཡ་འདི་རེད་བ། ང་ཚོ་ཆོས་བརྒྱུད་སྤྱི་འཐུས་ལབ་ན་ག་འདྲ་ཅིག་དགོས་རེད་ལབ་ན། འཛིན་སྐྱོང་གི་སྟངས་འཛིན་བྱེད་ཐུབ་མཁན། བསམ་ཕོད་མཁན། བཤད་ཕོད་མཁན། དེ་འདྲ་ཅིག་དགོས་རེད། ཁ་བཙུམ་བྱས་བསྡད་བསྡད་པ་ཡིན་ན་འདི་སྤྱི་འཐུས་ཡག་པོ་མ་རེད། ད་ལས་འགན་བྱེད་ཀྱི་ཡོད་མ་རེད། ང་ཚོ་གཞུང་གི་དངུལ་འཕྲོ་བརླག་འགྲོ་གི་ཡོད་རེད། རེད་བ། སྟངས་འཛིན་བྱེད་མཁན་ཅིག་དགོས་རེད། འདི་རེད་ད་གནད་འགག་འདི་ངས་བཤད་རྒྱུ་མཚན་འདི་རེད་ད། རྣམ་པ་ཚོ། ཡང་བསྐྱར་ཅིག་ཞུ་གི་ཡོད་རོ། ཚིག་ལ་མ་ལྟ་དོན་ལ་ལྟ། རོ། ཨ་ནི་ད་ལྟ་ག་ས་འདི། གཞི་རིམ་མི་མང་རྩ་དོན་གླིང་། དེ་ནས་ག་རེ་སྤྱི་སེམས་སྤུངས་ས་ལ་ཡ་མང་པོ་ཅིག་གི་ད་ནང་ལོགས་ལ་ཁོང་ཚོ་གི་ལྟེ་བ་ཚང་མ་འཁྲུག་བསྡད་འདུག་གཏེར་དཔོན་དེ་ཚོ། དང་པོ་བཙུགས་མཁན་དེ་ཚོ། གཏེར་དཔོན་དེ་ཚོ། ད་ལྐོག་ཟ་རུལ་ཟ་རྐྱང་རྐྱང་གི་རྙོག་དྲ་གི་ད་ཁོ་རང་ཚོ་ནང་ཁུལ་མཛོད་ལོ་རེ་རྐྱང་རྐྱང་བརྩི་གི་འདུག་དེ་ཚོ་དོ་སྣང་སྤྲད། ག་རེ་རེད་འདུག་རྒྱབ་ལྗོངས། གནས་སྟངས་ག་འདྲས་ཆགས་འདུག་དེ་ཚོ་དོ་སྣང་སྤྲད། ང་ཚོས་ཀྱི་སློབ་སྦྱོང་སྦྱང་ཡ་ཅིག་རེད། འདི་ནས་ནི་སྤྱི་ཚོགས་རིང་ལུགས་ཀྱི་ནང་འགྲོ་སྟངས་ཀྱི་ནང་ལ་སློབ་སྦྱོང་སྦྱང་ཡ་ཅིག་རེད། འདི་རྒྱུ་མཚན་ལ་ལྟ་ནས་ངས་བཤད་ཀྱི་ཡོད། གཞན་པ་བཤད་དགོས་ཡ་གལ་མི་འདུག་ད་ཞབས་འདྲེན་རྐྱང་རྐྱང་ཞུ་རྒྱུ་འདི་འདྲ་བཤད་བསྡད་པ་ཡིན་ན། དེ་ཆོས་གལ་མི་འདུག་མ་རེད། ཡིན་ནའི་ང་ཚོ་ད་དམིགས་བསལ་གྱི་མི་རིགས་རྒན་པ་སློབ་སྦྱོང་མེད་རྒྱུ་དེ་ཚོ་དངོས་གནས་སེམས་ཤུགས་ཆེན་པོ་ཡོད་རྒྱུ་མང་པོ་འདུག་བ། རྒན་གོག་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་རྩེ་གཅིག་ཏུ་དད་པ་བྱེད་མཁན་དང་གཞུང་ལ་ཡ་གཞུང་སེམས་དབུ་བ་དཔུང་འདེགས་ཞུ་མཁན་དེ་འདྲའི་མང་པོ་བྱེད་དུས་ད་དེ་ཚོ་གཉིད་ཚད་རོ། སྐད་འབོད་ཡོད་ལབ་པ་དང་ལམ་སང་མཆོང་རྐྱང་བྱས། དོན་དག་དེ་མ་ལྟ་བ་བྱས། རེད་བ། ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས། ཆོས་བརྒྱུད་སྤྱི་འཐུས་མི་དགོས། ནང་ཁུལ་ལ་འཛིང་། དེ་ནས་དཔལ་འབྱོར་གྱི་དཀའ་ངལ་སྒང་ལ་དཔལ་འབྱོར་གྱི་པེ་ཤག་དེ་ཚོ་ད་ག་བ་འགྲོ་རེད། འདི་ག་བ་འགྲོ་རེད་སྟོན་ཡས་མེད་པ་བྱས། ད་དེ་འདྲས་ཀྱི་རྙོག་དྲ་རྐྱང་རྐྱང་རེད་དོ། ཞབས་འདྲེན་རོ་དེ་ཚོ། དཔེ་ཞབས་འདྲེན་རོ། དེ་ཤེས་ཀྱི་ཡོད་རེད་ངས་རྡོག་རྡོག་རོ། འོ་འདི་གནད་འགག་ཅིག་རེད་ཤག་ད་དེ་ནས་ང་ཚོའི་གི་མ་འོངས་པ་ལ་སྤྱི་འཐུས་ཡིན་ན་རེད། འོ་ད་ག་ནང་ད་ང་རང་ཚོ་གི་སྲིད་སྐྱོང་འོས་མི་ག་འདྲས་ཅིག་ད་ད་འདོད་ག་ཚད་ལངས་ཀྱི་ཡོད་མེད་ང་ཚོ་ལབ་ཐུབ་ཡ་ཡོད་མ་རེད་རོ། བྱེད་དུས་གང་ལ་ཨ་ནི་སྲིད་སྐྱོང་གི་འོས་མི་ད་འདོད་ཁ་ཤས་ལངས་སྲིད་པ་རེད་རོ། དེ་འདྲས་བྱེད་ཆེད་རེ་སྐུལ་ཞུ་གི་ཡོད། ད་འདོད་མང་ཙམ་ལངས་རོགས་བྱེད། ཀམ་པི་ཊི་ཤན་དགོས་དགོས་རེད། ད་ནང་ད་སྲིད་སྐྱོང་ལབ་ཡ་དེ་ག་འདྲས་ཅིག་དགོས་རེད་ལབ་ན། ཕྱི་ལ་ཡར་འགྲོ་ནས་འཐབ་རྩོད་སྒང་ལ་རོ། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཐོན་ཡ་མང་ཙམ་ཅིག་ནང་ལོགས་ཁ་བསྐོར་ནས། ནང་ལོགས་ཁོ་རང་རྐྱང་རྐྱང་ལག་མ་ཁ་ནས་བྱས་བསྡད་པ། ནང་ལོགས་འཛིན་སྐྱོང་རྐྱང་རྐྱང་བྱས་བསྡད་པ་ན། ནང་ལོགས་འཛིན་སྐྱོང་བྱེད་མཁན་བཀའ་བློན་ལྔ་ཡོད་རེད། ནང་ལོགས་འཛིན་སྐྱོང་དེ་བཀའ་བློན་ལྔ་ཡོད་རེད། བཀའ་བློན་ལྔ་གིས་འབྲེལ་བ་བྱེད་བསྡད་ཀྱི་རེད་རོ། ད་དེ་ནས་བཀའ་བློན་གཅིག་དེ་ཕྱི་འབྲེལ་གྱི་བཀའ་བློན་ཟེར། བཀའ་བློན་དེ་ཕྱི་ལ་ཡར་འབྲེལ་བ་བྱེད་ཡ། འབྲེལ་བ་མཐུད་ཡ། མི་སྣ་གལ་ཆེན་པོ་དེ་ཚོ་འབྲེལ་བ་མཐུད་ཡ། ང་རང་ཚོ་བོད་རྒྱ་བར་འབྲེལ་བ་མཐུད་ཡ། དེ་ནས་སྲིད་སྐྱོང་འདི་གིས་ད་ཕྱི་རྒྱལ་ཁབ་ལ་ཡ་སྡིངས་ཆ་ལ་འགྲོ་ནས་ཨ་ནི་ད་ཆབ་སྲིད་ཀྱི་ལག་བསྟར་བྱེད་ཡ་རེད། དེང་སང་གི་དུས་ཚོད་ལ་ཡ་ཨ་ནི་རྒྱ་མི་ལ་ཡ་ཕྱི་རྒྱལ་ཁབ་ནས་ཡ་རྒྱལ་ཁབ་གཞན་པ་དེ་ཚོ་གི་མ་དགའ་བ་ག་རེ་འདུག་འདིའི་སྒང་ལ་ང་རང་ཚོ་གི་ད་ང་རང་ཚོ་སྒང་ལ་ཡ་ཨ་ནི་གཡོག་ནས་ག་འདྲས་བྱས་འདུག་རོ། ཐབས་ལམ་ཐབས་ཇུས་རོ། ཨ་ནི་འདི་དང་ནི་དམིགས་བསལ་གྱི་ནུས་པ་ཆེ་ཤོས་འདི་ད་ལྟ་རྒྱ་ནག་གི་སྒང་ལ་ཡན་ལག་སྤྲད་འདི་ང་རང་ཚོ་ཨ་ནི་ལྟེ་བ་དེ་འཛམ་བུ་གླིང་གཞི་རྩའི་གི་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ། དཔེར་ན་ང་ཚོའི་གི་ད་ལྟ་མི་ཐོག་གཅིག་གཉིས་མེད་པ་བཟོས་ཚར་རེད། ད་ད་ལྟ་མེད་པ་བཟོ་བཞིན་པ་འགྲོ་བསྡད་ཡོད་རེད་རོ། འདི་ག་རེ་རེད་ལབ་ན། སྤུ་གུ་བྱིས་པ་ལོ་5་6་ནས་ཡར་སོན་པ་ནས་ཡར་བྱས། ཕ་མ་ནས་ཡར་འཕྲོག་ནས་ཨ་ནི་ཡར་གཏན་འཇགས་སློབ་གྲྭ་ལ་བཏང་ནས་ང་ཚོའི་གི་མི་རིགས་ཁོ་རང་བརླག་བཅུག་པའི་དེ་འདྲའི་གི་ཐོག་ལ་ཡ་ཨ་ནི་སྤུ་གུ་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ང་རང་ཚོ་གི་ཅིག་བོད་ནས་དེ་འདྲས་བརྙན་ཐུང་དང་དེ་འདྲས་ང་ཚོ་རག་པ་ཡིན་ན། དེ་ཚོ་གི་གདོང་པ་དེ་ཚོ་ཡ་ཨ་ནི་བྷ་ལར་བཟོས་རོ། Blurry face འདྲ་བོ་བཟོས། ཨ་ནི་དེ་འདྲས་ཀྱི་ཐོག་ནས་ཡ་ཨ་ནི་ཕྱི་སྡིངས་ཆ་ལ་ཡ་ཐོན་ཐུབ་པ་ཡིན་ན། འདི་རྒྱལ་སྤྱིའི་གི་ཨ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡིན་ན། མི་སུ་ཡིན་ན་གི་རོགས་པ་བྱེད་ཐུབ་ཡས་དང་རྒྱབ་རྩ་བྱེད་ཐུབ་ཡས་དང་དེ་འདྲའི་གནས་སྟངས་ཆགས་དུས། ཌོ་ནལ་ཊམ་མཉམ་པོ་ལ་འབྲེལ་བ་ག་རེ་བྱེད་དགོས་འདུག་རོ། ཌོ་ནལ་ཊམ་མཉམ་པོ་ལ་འབྲེལ་མཐུད་ག་འདྲས་བྱེད་དགོས་འདུག་རོ། དེའི་གི་ཐོག་ལ་ཐབས་ལམ་ཐབས་ཇུས་ཡིན་གཅིག་མིན་གཅིག་གནང་དགོས་པ་རེད། ད་ད་ལྟ་ང་རང་ཚོ་གི་དུས་ཚོད་འདི་འཐབ་རྩོད་ཀྱི་ཨ་ནི་70%་80%་འཐབ་རྩོད་སྒང་ལ་བྱེད་དགོས་ཀྱི་རེད་རོ། ནང་ལོགས་ལ་འཛིན་སྐྱོང་བྱེད་དགོས་ཁོ་རང་ཡོད་མ་རེད། ད་ང་ཚོ་གི་བོད་རིགས་སྤུན་ཟླ་དེ་ཚོ་ད་དཔལ་འབྱོར་གྱི་གནས་སྟངས་ཡག་ཐག་ཆོད། འཚོ་བ་རང་སྐྱོང་ཚང་མ་འཚོ་བ་རང་སྐྱོང་སྒང་ལ་གནས་བསྡད་ཡོད་རེད། ཡག་ཐག་ཆོད་ཡོད་རེད། ནང་ཁུལ་ལ་ཁོ་རང་ཁེ་ཁུ་ཅིག་བྱེད་དགོས་ཡ་ཡོད་མ་རེད། 20%་ཀྱིས་ལྟ་དགོས་རེད། འདི་དྲུང་ཆེ་དེ་ཚོ་ལྟ་གི་རེད་བ། དྲུང་ཆེ་གི་ལས་འགན་རེད་བ་འདི། རོ། བཀའ་བློན་གྱི་འོག་ལ་དྲུང་ཆེ་ཡོད་རོ། དྲུང་ཆེ་གི་འོག་ལ་ད་སྡེ་ཚན་སྡེ་ཚན་གྱི་འགན་འཁྱེར་མཁན་ཡོད་རེད། འདི་ཚོ་གི་ལྟ་གི་རེད་བ། ཨ་ནི་ནང་ལོགས་ཁོ་རང་སྐོར་ར་བརྒྱབ་བསྡད་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འཐབ་རྩོད་སྒང་ལ་བྱེད་དགོས་པ། ད་ང་ཚོའི་གི་དུས་ཚོད་ཉག་ཕྲ་པོ་འདི་འདྲ་ཅིག་སྒང་ལ་གོ་སྐབས་ཟིན་མ་ཐུབ་པ་ཡིན་ན། ད་ཕལ་ཆེར་ཕལ་ཆེར་གོ་སྐབས་འདི་འདྲ་ཅིག་རག་ཡ་ཁག་པོ་རེད། རྒྱ་ནག་ཡིན་ན་གི་ད་རྒྱ་ནག་གི་མི་མང་གི་བསམ་བློ་བཏང་སྟངས་འདི། གཞོན་སྐྱེས་ཀྱི་བསམ་བློ་བཏང་སྟངས། དེང་དུས་ཀྱི་སློབ་སྦྱོང་ཡོད་རྒྱུ་འདི་ཚོ་གི་བསམ་བློ་བཏང་སྟངས་འདི་སྒང་ལ་ང་རང་ཚོ་གི་དེང་དུས་སྒང་ལ་འགྲོ་གི་ཡོད་ཙང་གི་འདི་ལ་དཔག་པའི་གི་བྱེད་དགོས་པ་མ་གཏོགས་ཅིག་གི་ཨ་ནི། གཙོ་བོ་དེ་ག་རེ་ཟིན་དགོས་རེད་ལབ་ན། གཞི་རྩའི་འགྲོ་བ་མིའི་གི་ཐོབ་ཐང་། རྒྱལ་སྤྱིའི་གི་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་ཡ་ང་ཚོའི་གི་མི་རིགས་འདི་ད་བརླག་འགྲོ་གི་འདུག་སྐད་ཡིག་རིག་གཞུང་ཚང་མ་མེད་པ་བཟོ་གི་འདུག་རོ། གཞན་པ་རྒྱ་ལ་སྡུག་ཅག་ཁེ་ཁུ་ཅིག་ལབ་དགོས་ཡོད་མ་རེད། དེ་ནི་རྒྱ་མི་ཕོག་ཡ་གང་ཡང་མི་འདུག་རྒྱ་ནག་དམངས་ལ་རོ། ད་སྡུག་རི་སྡུག་ཟེར་དེ་ནི་བཤད་བསྡད་པ་ཡིན་ན། དེ་ནི་ཁྱེད་ཚོ་མི་སེར་ལག་དམར་གཅིག་རེད་གཉིས་ལབ་ན་རྒྱ་མི་ཚང་མ་ཕོག་གི་རོ། ང་ཚོ་གི་ཇུས་མང་པོ་ཅིག་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡང་མ་སླེབས་རྒྱུ་མཚན་དེ་ཚོ་ད་ང་ཚོ་གི་གཞི་རྩའི་གི་འགྲོ་བ་མིའི་གི་ཐོབ་ཐང་སྒང་ལ་སླེབས་ཐུབ་ཀྱི་ཡོད་མ་རེད། ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་འདི་སྒང་ལ་ང་ཚོའི་གནས་ཚུལ་ཤུགས་ཆེན་པོ་ག་རེ་བྱས་ནས་སླེབས་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་གཞན་པ་དེ་ཚོ་ག་རེ་བྱས་ནས་སླེབས་ཐུབ་ཀྱི་ཡོད་རེད། དཔེར་ན་ད་ལྟ་ཨིན་ཝའི་རོན་མེན་ཊ་ལིསི་དེ་ཚོ་འཛམ་བུ་གླིང་གི་ནང་གལ་ཆེ་ཤོས་ག་རེ་བྱས་ནས་སླེབས་ཡོད་རེད། ཡར་སྒང་ལ་བུ་མོ་ལོ་ཆུང་ཆུང་དེ་ད་ལྟ་གྷྲེ་ཊར་ལ་ཡིན་ཏེ་ཐན་བྷག་འོ་དེ་ཚོ་ག་འདྲས་སླེབས་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་ནང་ལ་རོ། གཙོ་བོ་ཟིན་ནས། དེ་འདྲས་ཡིན་དུས་སྒང་ལ་ང་རང་ཚོ་ཆབ་སྲིད་བེད་སྤྱོད་བཏང་སྟངས་དེ་ཨ་ནི་མ་ཤེས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ནང་ལ་ང་ཚོ་སླེབས་ཀྱི་ཁོ་རང་ཡོད་མ་རེད། ང་ཚོ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡ་རང་བཙན་དང་དེ་འདྲས་འཐབ་རྩོད་སྒང་ལ་བཤད་བསྡད་པ་ཡིན་ན། སླེབས་ས་གང་ཡིན་འགྲོ་ས་གང་ཡིན་སླེབས་ས་ཡོད་མ་རེད། ད་གང་ལྟར་སྙོབ་ས་ཡོད་མ་རེད། སླེབས་ས་ཡོད་མ་རེད། སུ་གང་གིས་ཡ་བྱེད་ཀྱི་མ་རེད། འོ་ཁྱེད་ཚོ་སྙིང་རྗེ་ལབ་མཁན་དེ་སུས་སྙིང་རྗེ་གི་རེད་ལབ་ན། Ex-president, ex-prime minister, ex-member of parliament, ex-MPP དེ་འདྲའི་གི་རོགས་པ་འདྲ་བྱེད་ཡ་ཅིག་རེད། སྙིང་རྗེ་ལབ་ནས་ཅིག་བྱེད་ཡ་ཅིག་རེད། ད་ཁོ་རང་ཚོ་ལས་ཀ་ཡོད་པའི་སྐབས་ལ་ཞེ་དྲག་ཞེ་དྲག་བྱེད་ཐུབ་ཡ་ཡོད་མ་རེད། ཁོང་ཚོ་གང་ཡིན་ཟེར་ན་ཁོང་ཚོ་འདི་ལ་ནུས་པ་ཡོད་མ་རེད། ནུས་པ་དངོས་གནས་ག་རེ་ཡོད་ལབ་ན། རྒྱལ་སྤྱིའི་འགྲོ་བ་མིའི་གི་ཐོབ་ཐང་དེ་འདྲའི་གི་ཐོག་ལ་ཡ་ག་རེ་ག་རེ་འདུག་མི་རིགས་རྩ་མེད་བཏང་ཡ་དང་དེ་འདྲའི་གི་ཐོག་ལ་འཛམ་བུ་གླིང་གི་གལ་ཆེན་པོ་ཞིག་བརྩི། འོ་དེ་འདྲའི་ཡིན་དུས་སྒང་ལ་ང་ཚོ་འདི་འདྲའི་གི་ཐབས་ཇུས་ཀྱི་ཐོག་ནས་མང་ཞིག་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཏན་ཏན་གྱི་གྲུབ་འབྲས་ཆེན་པོ་ཅིག་ཐོན་གྱི་རེད། ང་རང་ཚོ་བོད་རིགས་སྤུན་ཟླ་ནང་ཁུལ་ལ་ཡ་ད་ད་རེས་འོས་བསྡུ་ཨ་ནི་སྲིད་སྐྱོང་སུ་འདྲ་ཅིག་འཁེལ་བ་ཡིན་ན། མ་འོངས་པ་ལ་སུ་འདྲ་ཅིག་འཁེལ་བ་ཡིན་ན། ད་ད་རེས་ནས་ཏོག་ཙམ་ཅིག་ང་རང་ཚོ་སྲིད་སྐྱོང་གསར་པ་སླེབས་ནས་ཅིག་འགྱུར་བ་ཅིག་བཏང་ཐུབ་པ་ཡིན་ན། གྱོང་འདི་ང་རང་ཚོ་རང་རག་གི་ཡོད་རེད། ད་ང་རང་ཚོ་རང་གི་ནང་མི་ལ་ཡ་སོ་སོ་སོ་ནང་མི་ལ་ཡ་འཕྲོད་ནས། ཨ་ནི་རྨོ་སྡེ་བ་གཞུང་འཕྲོད་ནས་ལོ་གསུམ་སོ་སོ་སྡེ་བ་གཞུང་གི་འོག་སྡེ་བ་ཅིག་ལ་བསྡད་བྱས། ཨ་ནི་ལོ་གསུམ་འཕྲོད་རེད་ཟེར་ཏོ། དེ་ནི་སོ་སོ་གང་ཡང་རག་ཡ་གང་ཡང་ཡོད་མ་རེད། འཕྲོད་ནས་རོ། དེ་འདྲ་ཡིན་དུས་སྒང་ལ་ད་འགྱུར་བ་བཏང་ནས་རྣམ་དཔྱོད་འགྱུར་བ་བཏང་ནས་མི་ཁ་ཤས་ཡོང་གི་རེད། ད་མདོ་དབུས་ཁམས་གསུམ་ཀ་ནས་ཡོང་གི་རེད། ལྐུགས་པ་ད་སྤྱི་ཚོགས་ནང་ལོགས་ལ་དཀྲུག་གི་ཡོད་མ་རེད་དེ་འཁྲུག་འགྲོ་གི་ཡོད་རེད། ད་གང་ལྟར་ཁོང་ཚོའི་གི་བཤད་སྟངས་ཀྱི་ཐོག་ནས་རོ། ཀླད་པ་ཤེས་ཚད་དེ་ཆུང་དྲགས། གོ་རྟོགས་ཉུང་དྲགས། ཨ་ནི་བདག་གཅེས་འཛིན་དེ་ཤུགས་ཆེ་དྲགས། འོ་འདི་འདྲའི་གི་ཨ་ནི་ཉོན་མོངས་དུག་གསུམ་འདི་ལ་བརྟེན་ནས་ང་ཚོ་འཛམ་བུ་གླིང་འདི་གི་ནང་འཁོར་བ་འདི་གི་ནང་ལ་དཀའ་ངལ་ཆེ་ཤོས་དེ་ཉོན་མོངས་དུག་གསུམ་ཟེར་འདི་གི་བརྒྱུད་ནས་འཛམ་བུ་གླིང་འདི་གི་ནང་ལ་དཀའ་ངལ་ཆགས་བསྡད་ཀྱི་ཡོད། ཚང་མ་ལ་དཀའ་ངལ་འཕྲད་བསྡད་ཡ་དེ་སེམས་ཁམས་ཀྱི་ཐོག་ན་ལུས་ཀྱི་ཐོག་ལ་ཚང་མ་དཀའ་ངལ་འཕྲད་ཡ་དེ་ཉོན་མོངས་དུག་གསུམ་འདི་རེད། འདི་ཆགས་ཀྱི་ཡོད་རེད་རོ། འདི་ཚོའི་ཐོག་ལ་བསམ་བློ་བཏང་རོགས། ང་ཚོ་གཙོ་བོ་དེ་རྒྱལ་ཁབ་གཅིག་རོ། མི་རིགས་གཅིག་འདི་འདྲས་ཀྱི་ཐོག་ལ་བསམ་བློ་བཏང་ནས་རོ། ཨ་ནི་ང་རང་ཚོ་གི་ད་རྒྱལ་བ་རིན་པོ་ཆེ་ཁོང་དགུང་ལོ་འདི་ག་བགྲེས་པོ་ཆགས་པའི་རྗེས་ལ་རོ། ད་སྐུ་ཚེ་ལྷག་མ་འདི་རོ། ད་འཆམ་མཐུན་སྐྱིད་པོ་བྱུང་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ཐུགས་མཉེས་པོ་གནང་ཡ་བརྟན་བཞུགས་འདི་རེད་ད། གཞན་པ་ཚོགས་པ་མང་པོ་ཅིག་བཙུགས་ནས་དཀོན་མཆོག་ད་བརྟན་བཞུགས་གཅིག་ཕུལ་བ་རེད། གཉིས་ཕུལ་བ་རེད། མི་མང་ཚང་མ་གི་ཨ་ནི་སྦ་གི་ཚང་མ་སྟོང་པ་བཟོས་བྱས། དེ་ནི་སྒྲུབ་པའི་དོན་སྒྲུབ་པའི་འདི་མི་ཁ་ཤས་ཅིག་གི་དོན་དག་འདི་སྒྲུབ། ཨ་ནི་རྒན་གོག་འདི་ཚོ་སྐྱབས་སུ་མཆི་ལབ་ད་ག་རང་ལ་བསྡད། ཨ་ནི་སོ་སོ་དཀའ་ལས་ཁྲག་རྣག་ས་བྱེད་རྒྱུ་གི་པེ་ཤ་དཀའ་ལས་རྒྱག་རྒྱུ་འདི་ཚོ་ཕར་ཕུང་། ཨ་ནི་འདི་བེད་སྤྱོད་ལོག་པ་བཏང་། དེ་ནི་རྙོག་དྲ་ཆགས། ད་ཁོང་ཚོ་ད་སྔོན་མ་གི་ཚོགས་པ་བཙུགས་བསྡད་མཁན་ཚང་མ་མང་ཆེ་བ་ད་ལྟ་སྐད་འབོད་འགྲོ་ཅེས་རྙོག་དྲ་ཆགས་བསྡད་ཡ་ཚང་མ་གི་ གཙོ་བོ་འདི་ཚོ་རེད་བ། ད་ཚང་མ་འཁྲུག་བསྡད་ཡོད་ནང་ལོགས་ལ། ད་ཁོ་རང་ཚོ་ནང་ལོགས་འཛིང་ནས་ཕུད་ཚར། ད་ཚང་མ་ད་གསར་པ་འདི་ཚོ་མཉམ་པོ་ཁོ་རང་ཚོ་དང་བར་དུ་ལ་ཡ་ད་འཁོན་འཛིང་འདི་ད་ལྟ་ཡ་སྐད་འཕྲིན་ནང་ད་དུང་འགྲོ་བསྡད་ཀྱི་འདུག་ད་འདི་ཚོ་མ་གོ་ན་ཡག་ག་འདུག་ང་ནི་གོ་སྙིང་བྲོ་གི་མི་འདུག་དྲང་པོ་བཤད། ད་འགྲོ་བསྡད་ཀྱི་འདུག་པེ་ཤག་ཟ་རྒྱུ་དང་པེ་ཤག་འདི་འདྲ་ག་པར་ཡོད་རེད། འབུམ་འདི་གམ་འདི་གམ་ཅིག་ག་པར་ཡོད་རེད། ཨ་ནི་དེའི་གི་པེ་ཤག་དེ་ཚོ་མི་མང་གི་ཚོ་གི་ཨ་ནི་འདི་པེ་ཤག་འདི་བཏང་ཡ་འདི་ཨ་ནི་for good cause ལབ་ཀྱི་རེད་བ། ཅིག་དམིགས་དོན་ཡག་པོ་ཆེད་དུ་ང་ཚོ་གཞུང་དང་རྒྱལ་བ་རིན་པོ་ཆེ་གི་དོན་དག་ལ་དམིགས་དཔེ་བྱེད་བྱས་ཨ་ནི་ཞལ་འདེབས་ཕུལ་རྒྱུ་འདི་ད་བེད་སྤྱོད་འདི་ག་རེ་བཏང་གི་ཡོད་རེད། ཨ་ནི་ཆབ་སྲིད་ནག་པོ་ལ་བེད་སྤྱོད་བཏང་། ཨ་ནི་ཆབ་སྲིད་ཀྱི་ཀེམ་པེན་ལ་བེད་སྤྱོད་བཏང་བྱེད་ཡ་འདི་འདྲས་ཆགས་མ་སྲིད་པ་མ་རེད་བ། ང་རང་ཚོ་མི་མང་མ་གྲོངས་པ་ཡིན་ན་འདི་འདྲས་ལ་བེད་སྤྱོད་བཏང་གི་རེད་ལོག་པ་ལ། ཨ་ནི་སྒེར་ལ་བེད་སྤྱོད་བཏང་བ་དེ་གཅིག་པ་ཆགས་སོང་པེ་ཤག་དེ། འོ་འདི་འདྲས་ཅིག་རེད། ད་ཁ་མང་པོ་མ་བཏང་བའི་ཐོག་ནས་རེད་བ། ཚང་མ་ལ་ཡ་ངས་ཀྱི་ཨ་ནི་སྐད་ཆ་བཤད་བཞག་རྒྱུ་དེ་ཚིག་ལ་མ་ལྟ་དོན་ལ་ལྟ་རོགས་བྱས། ངས་ཀྱི་ག་རེ་བཤད་དགོས་རེད་རྡོག་རྡོག་དེ་ད་མདོར་བསྡུས་པ་ཡིན་ན་ད་རིང་འདི་རེད་བ། ང་ཚོ་སྤྱི་ཚོགས་ནང་འདི་ག་རྙོག་དྲ་ཆགས་ཡོད་རེད། ད་འདི་ག་ཟིང་འཁྲུག་ལངས་ཡོད་རེད། འདི་ག་སྤྱི་ཚོགས་ནང་རྙོག་པེ་ཤག་བསྡུས་མི་མང་མགོ་སྐོར་བཏང་ནས་ད་མི་མང་པོ་ཅིག་ད་ད་ལྟ་པེ་ཤག་བསྡུ་མཁན་དེ་ཚོ་གི་གཙོ་བོ་དེ་ཚོ་བོ་སི་དེ་ཚོ་ལབ་དགོས་རེད་བ། དེ་ཚོ་ཚང་མ་ག་པར་སླེབས་འདུག་ཨ་ནི་ག་རེ་ག་རེ་བྱས་འདུག་ལྐོག་ཟ་རུལ་སུངས་ག་ཚད་བྱས་འདུག་དེ་ཚོ་ཚང་མ་ལྟ། ཞིབ་འཇུག་བྱེད། རེད་བ། བེད་སྤྱོད་ག་འདྲས་བཏང་གི་འདུག་མི། རེད་བ། དེ་ཚོ་ཚང་མ་ལྟ། རེད་བ། ད་ཁ་ཤས་ལབ་ཀྱི་འདུག་ང་སྔོན་མ་ཕ་གི་ལ་སྐད་འབོད་འགྲོ་ཡིན། རྡ་རམ་ས་ལ་འགྲོ་ཡིན། གཅིག་འགྲོ་ཡིན། ད་འདི་ཚང་མ་བེད་སྤྱོད་རེད་ཤག་ཁྱེད་ཚོ་ཁེ་ཕན་རེད་ཤག་ཞེས་བྱས་འདི་འདྲས་བྱས་རེད། ངུ་མཁན་འདི་འདྲས་འདུག་བ། ཁ་ཤས་བཤད་བསྡད་མཁན་སྐད་རྒྱབ་བསྡད་མཁན་འདི་འདྲས། ཨ་ནི་ད་ག་ནང་ད་གི་པེ་ཤག་འདི་ཚོ་ཟ་ནས་སོ་བཟོས་རེད་ལབ་མཁན་འདྲ་བོ་འདི་འདྲས། ཨ་ནི་སོ་ལ་སྒོར་མོ་སྟོང་ཕྲག་ཁྲི་སྤྲད་རེད་ལབ་མཁན་འདི་འདྲས། སོ་བཟོས་རེད་ལབ། འོ་འདི་འདྲས་བཤད་མཁན་འདུག་བ། དཔེ་ཐབས་སྐྱོ་བོ་རེད་བ། དེ་ཚོ། པེ་ཤག་དེ་ཚོ་སུ་གིས་སྤྲད་ཀྱི་ཡོད་རེད། དངོས་གནས་ལྷག་བསམ་རྣམ་དག་གཞུང་སེམས་ཅན། རྒྱལ་བ་རིན་པོ་ཆེ་དབུ་འཕང་དུ་ཞུ་མཁན་དེ་ཚོ་གིས་སྤྲད་ཀྱི་ཡོད་རེད། ད་པེ་ཤག་ཡོད་པ་མ་རེད། ད་འདི་ན་ཕོན་ཆེན་པོ་ཆེན་པོ་སྤྲད་མཁན་དེ་འདྲ་རེད། ད་དེ་ཚོ་གནས་ཚུལ་ལོགས་ཀ་རེད། དེ་ཚོ་དོན་གྱི་མ་རེད། ག་དུས་ཡིན་ན། རེད་བ། དེ་ཚོ་ཁོ་རང་ཚོ་ཡང་ཨེ་ཇེན་ཌ་ལོགས་ཀ་ཡོད་རེད། རེད་བ། དེ་ཚོ་མི་མང་ཚོ་མཁྱེན་པ་བྱེད། ངས་ཀྱི་ཁྱེད་རང་ཚོ་ལ་ཡ་ད་གཉིད་དེ་མ་སད་ན་འཚོལ་བཅུག་གི་ཡོད། ད་ད་རིང་འདི་ཁྱེད་རང་ཚོ་ལ་སློབ་སྦྱོང་མང་པོ་ཅིག་རག་ཡོད་རེད། ད་འདས་པའི་བརྒྱུད་རིམ་ནང་ལ་ང་རང་ཚོ་ནང་ཁུལ་ལ་ཁྲག་འཁྲུག་རྣག་འཁྲུག་བྱེད་མཁན་འདི་ཚོ་གི་རོ། ད་ང་ཚོ་ལ་ག་རེ་སྤྲད་སོང་ཟེར་ལབ་ནས་འདི་ཧ་གོ་རོ། ཚང་མ་ལ་ཚེ་རིང་ལོ་བརྒྱ།